ཚོང་མང་ལས་ཀྱི་བང་སོ་ཡིན་ཏེ། ཁ་ཐུག་འདི། མ་ཚོང་མང་ལས་ཀྱི་བང་སོ། ཨོ་བ་ཟུག་གི། ཨོ་འདི། ཨོ་འདི་འདི་ཨོ་ཁ་འདི། ཨོ་འདི། ཨོ་རེད། མ་ཚོང་མང་ལས་ཀྱི་བང་སོ། ཨོ་ལོ། མ་ཚོང་མང་ལས་ཀྱི་སྲས་ཀྱི་བང་སོ་དེ་དེའི་རྒྱབ་དེ་བསྡད་ཡོད་རེད། ཨོ་བ་ཟུག་གི། ཨོ་རྒྱབ་དེ་བསྡད་ཡོད་རེད། དེ་གས་རྫིག་བྱས་ཐུང་མ་རེད། ཨོ་རེད། ད་ཕ་གི་སྤྱང་མོ་ཡོད་ས་ཅིག་འདུག་ག་ཕ་གི་རྒྱལ་པོ་མུ་ནི་བཙན་པོའི་བང་སོ་རེད། ཨོ་རེད། མུ་ནི་བཙན་པོའི། ཨོ་རེད། ད་ཁོ་ཆོས་ཅིག་འདུག་ག་ཨོ་རེད། ཨོ་ཐོ་ཚིག་གི། ཨོ་ཡི་གེ་རྒྱལ་པོ་མངའ་རིས་སྲོང་བཙན་གྱི་བང་སོ་རེད། ཨོ་རེད་ལོ། ད་དེའི་དཀྱིལ་དུ་གཅིག་འདུག་ག་ཨོ་རེད་ལོ། འདི་ཁོ་རང་འདི་རེད། འདི་རེད་འདི་བྱས། འདི་ཆོས་རྒྱལ་མེས་ཨག་ཚོམ་གྱི་བང་སོ་རེད། ཨོ་བ་ཟུག་གི། ཨོ་ཨ་ཅི་ཅི་མོ་གི། ཨོ་ཆོས་རྒྱལ་མེས་ཨག་ཚོམ་གྱི་བང་སོ་རེད། ཨོ་ལོ། ད་འདིའི་བང་སོ་གཅིག་འདུག་ག་ཨོ་ལོ། ཨོ་གང་དུ་ཡ་ཆུང་ཆུང་ཅིག་ཨོ་རེད། ཨོ་འདི་ཕ་གི་མུ་ཏིག་ཆེན་པོ་དེ་འདི་མུ་ནི་བཙན་པོའི་བང་སོ་རེད། ཨོ་ཆེན་པོ་དེ། ཨོ་ཆེན་པོ་དེ་མ་རེད། ཆུང་ཆུང་ཅིག་གང་དེ། ཨོ་རེད། མུ་ནི་བཙན་པོའི་བང་སོ་རེད། ད་ཕ་གི་དེ་སྔ་འཇོག་བསྡད་པའི་བང་སོ་ཨ་མཆོག་རེད་འདུག་ག་དེ་རྒྱལ་པོ་སྣང་དར་མའི་བང་སོ་རེད། གླང་དར་མ། རྒྱལ་པོ་སྣང་དར་མའི་བང་སོ་རེད། ད་དེའི་བང་སོ་གཅིག་འདུག་ག་ཆེན་པོ་དེ། ཆེན་པོ་དེ། ཨོ་ལོ། ཁྲི་སྲོང་ལྡེ་བཙན་གྱི་བང་སོ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བང་སོ། ལགས། འདིའི་ཁུལ་ག་དེ་བང་སོ་ཡོད་པར་བྱས་ན་རྒྱལ་པོ་21གི་བང་སོ་ཡོད་རེད། ཡིན་ནའི་ད་ཁ་ཤས་ཕ་གི་རི་སུ་ཕ་གི་རྒྱབ་ལོགས་པའི་བསྡད་ཡོད་རེད། ལགས་སེ། ཨོ། ཁ་ཤས་ད་དངོས་སུ་མཐོང་དེ་ལ་ག་དེ་16ལས་ཆུང་མ་རེད། ཁ་ཤས་ཆུང་ཆུང་ཁ་ཤས་ཤིང་གི་སྨུག་ཐག་སྙོམས་ཏེ་ངོས་འཛིན་ཐུབ་མེད། ལགས་སེ་ལགས་སེ། ཡུལ་ཆུ་ཅན་ཡོད་པ་བྱས། ཨོ་རེད། ཨོ། ངོས་འཛིན་ཐུབ་མེད་ཟེར་གི། རེད་ལགས་སེ། ཨོ་ད། སུ་གན་ནི་ཅི་འདུག་ཨ། ཕ་གི། སུ་གན་ཟེར་ཨོ། ཨོ་ཕ་གི་ཨོ་ཅིག་འདུག་དེ་ཕ་གི་ལ་ཤེས་ཚུལ་རབ་ཤེས་ཐབས་མི་འདུག་ལོ། ཨོ་ཡང་པ་དེ་གི་རྒྱུག་དེ་ཡག་དེ་ཡོད་རེད། ཨོ་ལོ། དུས་འགའ་གི་དག་ལ་ཡོད་ཅེས་དེ་རྒྱུག་དེ་ཡོད། ཨོ། ཨོ་ཐུགས་རྗེ་ཆེ། ཨོ་རི་དེ་མིང་ལ་ག་དེ་མུ་རི་རི་ཟེར། མུ་རི། ཨོ་མུ་རི་རི། མུ་རི་རི། ཨོ། ཨོ་དེ་འདྲ་རེད། ཨོ་རི་དེ་ལ་ག་དེ་ཁྱད་ཆོས་ཆེ་དྲགས་ཡོད་རེད། རྐང་པ་ཡེ་ཅི་ཕ་གི་ཉག་དེ་ཡོད་ཡོད་ཟེར་གྱི། རྐང་པ་ཡེ་ཅི་དེ་ཉག་དེ་ཡོད་ཟེར་གྱི། ཁོ་རང་དེ་འདྲའི་གསུམ་གསུམ་འདུག་ག་འདུག་ཨོ་དེ། རི་དེ་ཁྱད་ཆོས་དེ་དེ་འདྲ་ཅིག་ཡོད་ཟེར་གྱི། རི་དེའི་རྒྱུད་ལ་ག་